སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། བོད་ཀྱི་སྐད་ཡིག་ལས་འགུལ་བ་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་སུ་སླར་ཡང་གཅར་རྡུང་བྱས་ཡོད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མེ་ས་ཆུ་སེ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་ལོ་རྒྱུས་ཀྱི་གལ་གནད་སྐོར་གཏམ་བཤད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་9པའི་ཚེས་12དང་ཕྱི་ལོ་2023ཕྱི་ཟླ་10པའི་ཚེས་26གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཁ་སང་ཕྱི་ཟླ་10པའི་ཚེས་25ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་གི་མ་ལག་གཉིས་དང་སེར་བྱེས་ཧང་སྟོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། དེ་བཞིན་གཙང་སྟོད་ལྷ་རྩེ་རྫོང་དང་ངམ་རིང་རྫོང་། ཕུན་ཚོགས་གླིང་རྫོང་བཅས་ཐུན་མོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཕྱིར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་ས་རིགས་ལམ་སློབ་གཉེར་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། ཨ་ནི་སེར་བྱེས་ཧང་སྟོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། དེ་བཞིན་ཨ་ནི་གཙང་སྟོད་ལྷ་རྩེ་རྫོང་དང་ངམ་རིང་རྫོང་། ཕུན་ཚོགས་གླིང་བཅས་ཐུན་མོང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་10པའི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ཞུས་ཚོགས་པ་དེ་དག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་སོང་། ཉི་མ་ཟླ་བ་རིན་པོ་ཆེ་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་མཛའ་བཤེས་ཡིད་དུ་འོང་བ་འདི་དག་ང་ཚོ་ཚ་ལག་རྣམ་གསུམ་ལ་ནི་ཅི་ནས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ཚེ་ཡི་ནི་དངོས་གྲུབ་གནང་ཡས་དང་ནི་ཚེ་ཡི་བར་ཆད་སེལ་ཡས་ལ་དམིགས་བསལ་གྱི་ཁྱད་པར་ཆེན་པོ་ཡོད་རེད། དེ་གི་ནི་ད་ལོ་ང་ཚོ་བརྟན་བཞུགས་དེ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཐོག་ནས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཡོད་རེད་ཞུ་ཡ་ཡིན། ད་ང་རང་ཚོས་ད་ལྟ་བརྟན་བཞུགས་ཕུལ་ཡ་གི་གོ་སྐབས་བྱུང་བ་དེ་ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་། ད་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་བརྟན་བཞུགས་ཕུལ་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཕྱོགས་ཐོག་ནས། ད་དེ་ལས་གལ་ཆེ་བ་དེ་ང་རང་ཚོས་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ། བཀའ་བཞིན་སྒྲུབ་པའི་མཆོད་པའི་རབ་ཟེར་ནས་གསུངས་ཡོད་པ་ནང་བཞིན་གྱི་ད་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་བརྟན་བཞུགས་ཀྱི་ནང་གི་བརྟན་བཞུགས་མཆོག་ཏུ་ཆགས་བསྡད་ཀྱི་ཡོད་རེད། བོད་མི་འདི་གས་དེ་ཆ་མཚོན་མེད་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཀྱི་འོག་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་ནས་བཞུགས་ཐུབ་པར་བྱེད་དགོས་ཡ་དེ་ད་བརྟན་བཞུགས་ཀྱི་ནང་གི་བརྟན་བཞུགས་མཆོག་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ངས། ང་ཚོའི་མཛད་སྒོ་52གྱི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དང་སྟབས་བསྟུན་བྱས་༸གོང་ས་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུས་ཀྱི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ལ་ང་ཚོས་བརྟན་བཞུགས་ཅིག་ཕུལ་ཆོག་ཅིག་ཟེར་ནས་ངས་2022ཀྱི་སྤྱི་ཟླ་10པའི་ནང་ལ་སྙན་སེང་ཞུས་རེད། ༸གོང་ས་མཆོག་གིས་ཡིན་ད་ཡིན་ཡིན་ད་ཡིན། ཨ་ནི་མ་གཞི་ནས་བརྟན་བཞུགས་བརྟན་བཞུགས་ཟེར་ཡ་དེ་གཙོ་བོ་དེ་བླ་མའི་བཀའ་ཅི་བྱུང་དེ་སྒྲུབ་ཡ་དེ་རེད། ཁྱེད་རང་ཚོའི་ངོས་ནས་དཔེ་མི་སྲིད་པའི་ཞེ་པོ་ཡག་པོ་ཧུ་རུ་པ་རུ་གནང་གི་འདུག་ཐུགས་རྗེ་ཆེ། ང་དཔེ་དགའ་བོ་བྱུང་སོང་ཟེར། ད་ལྟ་བར་དུ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་འདྲ་ཞིག་འཚར་ལོངས་བྱུང་བ་རེད། མི་འབོར་གྱི་ཆ་ནས་རེད། ས་ཆ་གི་ཆ་ནས་རེད། ཤེས་ཡོན་གྱི་ཆ་ནས་རེད། དེ་བྱས་ཏེ་༸གོང་ས་མཆོག་ལ་ཅིག་ང་ཚོའི་ངོས་ནས་དེ་རང་དཔེ་ཐུགས་རྗེ་བཀའ་དྲིན་ཆེ་ཞུས་ནས་བརྟན་བཞུགས་ཕུལ་ཐུབ་པ་དེ་ང་ཚོ་སེམས་ནང་དཔེ་སློབ་ཟུར་ཚང་མ་དགའ་བོ་བྱུང་། ལས་བྱེད་ཚང་མ་ཡང་དགའ་བོ་བྱུང་། དེ་ག་ལ་དེ་རང་གནམ་གཤིས་དེ་ཡང་ཡག་པོ་བྱས། ༸གོང་ས་མཆོག་གི་སྐུ་གཟུགས་དེ་ཡང་ཐང་པོ་རེ་བྱུང་ནས་ཚང་མ་དཔེ་དགའ་བོ་བྱུང་ཞེས་ལའོ། ད་ང་ཚོའི་གི་འབུལ་ཚད་གཙོ་བོ་དེ་ང་རང་ཚོའི་ལུང་པའི་གི་ཐུན་མོང་མ་ཡིན་པ་གི་ད་རྫོང་གསུམ་ལ་མཆོད་རྟེན་རེ་རེ་ཡོད་རེད། འདིའི་མཆོད་རྟེན་གསུམ་དེ་ད་རྒྱལ་བ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་འདུག་སེ་ཕུལ་གནང་ཡོད་རེད། འདི་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་དགུང་ལོ་125བརྟན་པའི་ཆེད་དུ་སྟོན་པའི་སྐུ་125ཕུལ་ཡོད་རེད། ང་རང་ཚོའི་ལུང་པའི་གི་ད་ལྕགས་ཟམ་གྱི་ནང་འགྲོ་དགོས་བྱས་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་སྐུ་བརྙན་ཞིག་འདུག་སེ་ཕུལ་གནང་། ད་འདི་ང་ཚོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ལ། ད་ང་ཚོ་ན་དཔེ་མི་སྲིད་པའི་ཚོར་བ། སེམས་ནང་ལ་དགའ་ཚོར་ད་ད་ལྟ་བར་དུ་བྱུང་མ་མྱོང་བ་ཞིག་སྔར་བྱུང་མ་མྱོང་བ་ཞིག་ད་ང་རང་ཚོ་དེ་འདྲ་གི་རྫོང་ཁ་ལྷ་མོའི་ཐོན་ཁུངས་ནས་དེང་འདས་པའི་ཕྱིན་ཆད་ལ་ཡོང་བ་ད་མ་འོངས་པ་ལ་ཁག་པོ་རེད་བསམ་བསམ་གི་ད་རེས་སྐལ་བ་བཟང་པོ་གང་ཅི་ནས་རྒྱལ་བ་སྐུ་ཁམས་མ་ཏིས་ཡ་དང་རུ་ཕེབས་བྱས་ཨ་ནི་གནམ་གཤིས་དང་གང་ཅི་དང་དཔེ་ཧ་ལས་པ་ཅིག་ཚོར་བ་དམིགས་བསལ་གཞན་དང་མ་འདྲ་བ་ཞིག་དེ་ནི་དགའ་ཡོད་པ་རེད་ཟེར་བྱུང་ན། ཨའོ་ད་ཚོར་བ་ད་ཧ་ལས་རེད། ད་ང་ད་ལྟ་བརྟན་བཞུགས་དེ་འདྲའི་བཅར་ཡས་ཀྱི་གོ་སྐབས་དེ་ད་རེས་ཐོག་མ་བཟོ་འདྲ་ཅིག་ཡིན། སྤྱིར་བཏང་ང་མི་གའི་གྲྭ་སར་བསྡད་ནས་ད་ལོ་40་40འགྲོ་གི་ཡོད། ཡིན་ནའི་དེའི་རིང་ལ་ཡ་ད་དགོན་པ་གྲྭ་ཚང་གི་ཨ་ནི་ལས་སྣེ་འདྲ་བྱས་དེ་འདྲས་བྱེད་དུས་ཙམ་པ་དེ་འདྲས་བརྟན་བཞུགས་སྐུ་ལྷོད་ལྷོད་བཅར་ཡས་དེ་འདྲས་གོ་སྐབས་ད་དང་པོ་ བཟོ་འདྲ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་སོང་ཞུ་ཡ་ཡིན། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་སྤྱི་ཟླ་12ཚེས་29ནས་31བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་སྩལ་གནང་མཛད་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད། ཕྱི་ཟླ་10པའི་ཚེས་17ཉིན་བོད་ཀྱི་སྐད་ཡིག་ཐོབ་ཐང་འཐབ་རྩོད་པ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐྱེ་རྒུ་མདོའི་ཡུལ་ཤུལ་ཁུལ་དུ་རླངས་འཁོར་འཁྲུ་སའི་ཚོང་ཁང་ཞིག་སྒོ་ཕྱེ་བར། ཉེན་རྟོག་པས་ཚོང་ཁང་དེབ་སྐྱེལ་གྱི་ཐོ་འགོད་ལས་དོན་གཉེར་དགོས་སྐོར་བརྗོད་ཡོད་པས། ཁོང་ཡུལ་ཤུལ་གཞུང་འབྲེལ་ཐོ་འགོད་ཁང་དུ་ཕྱིན་པའི་སྐབས་ལས་བྱེད་པ་ཚོས་ཐོ་འགོད་བྱས་མེད་སྟབས། ཁོང་གི་ལས་བྱེད་ཚོ་བརྙན་བླངས་པར། སྤྱི་ཚོགས་དྲ་ལམ་དུ་སྤེལ་ཡོད་པ་རེད། རྗེས་སུ་ཁོང་ཡུལ་ཤུལ་གྲོང་ཁྱེར་དོ་དམ་དང་ཁྲིམས་འཛིན་སྡེ་ཁག་ཟེར་བས་འཛིན་བཟུང་གིས་སྤྱི་ཚོགས་དྲ་ལམ་དུ་བརྙན་སྤེལ་བས། སྲིད་གཞུང་གི་ངོ་རྒོལ་ནག་ཉེས་བསགས་ཡོད་སྐོར་བརྗོད་ནས་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཉེན་རྟོག་པར་རྩིས་སྤྲོད་བྱས་ཡོད་ཀྱང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདི་ནི་ཁོང་གི་སྨྲ་བརྗོད་རང་དབང་ཡིན་པར་བརྗོད་ནས། ནག་ཉེས་ལ་ངོས་ལེན་བྱས་མེད་པ་རེད། དེ་ནས་ཁོང་ཉིན་གསུམ་གྱི་རིང་བཀག་ཉར་བྱས་ཏེ་གཅར་རྡུང་བྱས་པ་མ་ཟད། ཁོང་གིས་གསར་འཛུགས་བྱས་པའི་རླངས་འཁོར་འཁྲུ་ས་དེ་ཡང་སྒོ་རྒྱག་བཅུག་ཡོད་པ་འབྲེལ་ཡོད་ཁག་ཅིག་གིས་གནས་ཚུལ་ངོ་སྤྲོད་གནང་བྱུང་། འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཡུལ་ཤུལ་གྲོང་ཁྱེར་སྤྱི་བདེ་ཉེན་རྟོག་ཁང་ལ་ཁ་པར་བརྒྱུད་ནས་འབྲེལ་བ་བྱས་ཀྱང་ལན་གང་ཡང་བྱས་མ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ནི་བོད་ཀྱི་སྐད་ཡིག་ཐོབ་ཐང་དང་འབྲེལ་ནས་རྒྱ་ནག་གཞུང་ལ་ཞུ་གཏུག་དང་། ཁོང་གིས་ཨ་མི་རི་ཀའི་ནིའུ་ཡོག་ཊའིམ་སི་གསར་ཁང་ལ་གནད་དོན་དེའི་སྐོར་གསུངས་པར་བརྟེན། རྒྱ་ནག་གཞུང་གིས་2016སྤྱི་ཟླ་དང་པོའི་ནང་འཛིན་བཟུང་བྱས་ནས་ཕྱི་ལོ་2018སྤྱི་ཟླ་5པའི་ཚེས་22ཉིན་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5ཡི་ཁྲིམས་ཐག་བཅད་ནས་བཙོན་འཇུག་བྱས་ཡོད་པ་རེད། འཛམ་གླིང་དབྱུག་རྩེད་སྤོ་ལོའི་རྩེད་འགྲན་2023འདི་བཞིན་ཕྱི་ཟླ་10པའི་ཚེས་5ནས་ཕྱི་ཟླ་11གི་ཚེས་19བར་རྒྱ་གར་གྱི་གྲོང་ཁྱེར་འདྲ་མིན་ནང་དུ་འཚོགས་བཞིན་ཡོད་པ་ལྟར། རྩེད་འགྲན་48བསྡུར་བཞིན་པའི་ཁོངས་ནས་ཁག་ཅིག་བཞུགས་སྒར་རྡ་རམ་ས་ལའི་རྩེད་ཐང་དུ་འཚོགས་བཞིན་ཡོད་པ་རེད། ད་ལྟའི་ཆར་རྩེད་འགྲན་པའི་ཁོངས་ནས་ཐོབ་ཤོར་གྱི་གྲུབ་འབྲས་རྩེར་སོན་བཞི་ཡི་ཁོངས་སུ་ཡོད་པའི་རྒྱ་གར་གྱི་རུ་ཁག་དང་ནེའུ་ཙི་ལན་རུ་ཁག་གཉིས་བར་ཕྱི་ཟླ་10པའི་ཚེས་22ཉིན་རྩེད་འགྲན་གནང་ཡོད་པ་ལྟར། ནེའུ་ཙི་ལན་གྱི་རྩེད་འགྲན་པ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Sir, थोड़ा ऐसे। Do you mind to take a picture? ཕྱི་ཟླ་10པའི་ཚེས་5ནས་བཟུང་ཨ་ནི་རྒྱལ་སྤྱིའི་ཁི་རི་ཀེཊ་འམ་དབྱུག་རྩེད་སྤོ་ལོའི་འགྲན་བསྡུར་དེ་རྒྱ་གར་ནང་འཚོགས་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཚེས་24ཉིན་དེ་ནིའུ་ཛི་ལན་རྒྱལ་ཁབ་ཀྱི་ཨ་ནི་དབྱུག་རྩེད་སྤོ་ལོའི་རྩེད་འགྲན་པ་ཡོངས་རྫོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་གནང་སོང་། རྒྱལ་བ་རིན་པོ་ཆེ་བཀའ་སློབ་དང་དེ་ཚོ་ཉན་གྱི་ཡོད་ནམ་རྒྱུན་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ཕྱག་དེབ་མང་པོ་ཀློག་པ་ཡིན་གསུང་གི་འདུག། Yeah, thank you. Thank you. Look straight ahead, get a photo, please. Thank you. Thank you. Look straight ahead, yeah, get a photo, thank you. Straight ahead, thank you. Thank you. Thanks. Thank you. Can you all come more forward slowly for the group photo? Hi. Thank you. འདི་ག་གསར་འགོད་པའི་ངོས་ནས་མཇལ་ཁ་གྲུབ་མཚམས་སུ་ཨ་ནི་རྩེད་འགྲན་པ་ཡོངས་ལ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་མྱོང་ཚོར་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུ་ཐབས་བྱས་པ་ཡིན། Yeah, not a lot of talking. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བཀའ་སློབ་དུས་ཡུན་རིང་པོ་མ་སྩལ་ཀྱང་༸གོང་ས་མཆོག་གི་སྐུ་མདུན་དུ་ཡོད་པ་ཙམ་གྱིས་རང་རྒྱུད་ལ་སེམས་ཤུགས་འཕར་མ་ཞིག་སྐྱེ་ཡོང་གི་འདུག། He didn't say too much, but I think just his presence and just being around him was special. Yeah, obviously pretty cool. You hear a lot of stories about him. དེ་རིང་༸གོང་ས་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཐེངས་དང་པོ་དེ་ཆགས་ཀྱི་ཡོད། དེ་སྔ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་དང་ཁོང་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་མང་པོ་ཞིག་གོ་ཐོས་བྱུང་། དེ་རིང་དངོས་སུ་མཇལ་བ་དེས་རང་རྒྱུད་ལ་སེམས་ཤུགས་གསར་པ་ཞིག་དང་སོ་སོའི་རྒྱུད་ལ་ནུས་པ་གསར་པ་ཞིག་སྐྱེ་ཡོང་གི་འདུག། How was your audience with His Holiness? Very good, thank you. Thank you very much. Tell us a little bit about more, please. Jimmy Neesham, how was the audience with His Holiness? Yeah, fantastic. དེ་རིང་སྔ་དྲོ་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་། གང་ཡིན་ཟེར་ན། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཉེ་འགྲམ་ལ་ཡོད་པ་དེས་རང་རྒྱུད་ལ་དམིགས་བསལ་གྱི་ཚོར་བ་ཞིག་དང་ནུས་པ་གསར་པ་ཞིག་སྐྱེ་ཡོང་གི་འདུག། ད་ལྟ་རྣམ་པ་ཚོ་ངའི་རྒྱབ་ལ་གཟིགས་བཞིན་པ་དེ་ནི་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཨ་ནི་དབྱུག་རྩེད་པ་རྣམས་བཞུགས་ཡུན་རིང་དེ་ལས་ཨ་ནི་འགྲིམ་འགྲུལ་བྱེད་ས་གི་རླངས་འཁོར་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡོང་རྒྱུ་བསྡད་པའི་སྤྱི་ཟླ་10་པའི་ཚེས་28་ཉིན་དེ་ལ་བཞུགས་སྒར་རྡ་རམ་ས་ལ་ཉེ་འཁྲིས་སུ་ཆགས་པའི་ཨ་ནི་དབྱུག་རྩེད་རྩེད་ཐང་དུ་ཨོ་སི་ཀྲོ་ལི་ཡ་དང་ནིའུ་ཛི་ལན་གཉིས་བར་ལ་ཨ་ནི་རྩེད་འགྲན་གནང་གི་ཡོད་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཟླ་10་པའི་ཚེས་23་ཉིན་ཨ་མི་རི་ཀའི་University of Massachusetts ཞེས་པའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བོད་ཀྱི་ས་ཁམས་འཐབ་ཇུས་ཀྱི་གལ་གནད་དང་བོད་ཀྱི་གནད་དོན་སེལ་རྒྱུའི་གལ་གནད་སྐོར་གསུང་བཤད་གནང་རིང་། བོད་ཀྱི་རྒྱལ་རབས་ལོ་རྒྱུས་སུ་སོག་པོའི་རྒྱལ་རྒྱུད་ཀྱིས་རྒྱ་ནག་དང་བོད་གཉིས་ཀ་མངའ་དབང་འོག་ཏུ་བཅུག་པ་དང་། ཕྱི་ལོ་1950་ལོར་རྒྱ་ནག་གིས་བོད་ནང་བཙན་འཛུལ་བྱས་ཤིང་། དེའི་བར་བོད་འདི་རང་དབང་རང་བཙན་གྱི་ངོ་བོའི་ཐོག་ནས་གནས་པ་དང་། 1951་ལོར་བོད་རྒྱ་གཉིས་ཀྱི་དབར་ལ་ཆིངས་ཡིག་དོན་ཚན་17་བཞག་བཅུག་པ་དེ་ཡང་། དང་ཐོག་བོད་ལ་རང་སྐྱོང་ཚད་ལྡན་ཞིག་སྤྲོད་རྒྱུ་དང་། བོད་མིའི་རིག་གཞུང་སྲུང་སྐྱོབ་བྱ་རྒྱུ་སོགས་འཁོད་ཡོད་ན་ཡང་། ཆིངས་ཡིག་དེ་ནི་བཙན་གནོན་འོག་ཏུ་བཞག་པའི་ཆིངས་ཡིག་ཅིག་ཡིན་པར་བརྟེན། བོད་མི་ཚོས་དེར་ངོས་ལེན་བྱེད་ཀྱི་མེད་པ་སོགས་བོད་རྒྱའི་དཀའ་རྙོག་འཕྲད་གཞི་ཡི་གནད་དོན་ཁག་ངོ་སྤྲོད་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་དུང་རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཀྱི་མེད་པ་དང་། ནང་ཆོས་ཉམས་ལེན་བྱ་རྒྱུར་ཡང་དཀའ་ངལ་སྤྲོད་ཀྱི་ཡོད་པ་གསུངས་ཤིང་། བོད་ཕྲུག་ས་ཡ་གཅིག་ཙམ་ཕ་མའི་ས་ནས་ཁ་བྲལ་བཏང་ནས་གཏན་འཇགས་སློབ་གྲྭའི་ནང་དུ་བཙན་དབང་གིས་བཅུག་སྟེ། བསླབ་གཞི་ཁག་གཙོ་བོ་རྒྱ་སྐད་ནང་དུ་སློབ་ཁྲིད་བྱས་ཏེ། བོད་ཀྱི་སྐད་ཡིག་ཉམས་ཉེས་སུ་གཏོང་བཞིན་ཡོད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་གསུངས་འདུག། རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱིས་རེས་གཟའ་མིག་དམར་ཉིན་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོའི་ཁྲིམས་ཡིག་ཅིག་གཏན་འབེབས་བྱས་ཏེ། ལོ་རྒྱུས་ཀྱི་ཆད་ལྟ་དང་རྒྱ་ནག་རྒྱལ་ནང་གི་མཐུན་སྒྲིལ་སྲུང་སྐྱོབ་ཆེད་དམིགས་པ་ཡིན་ཞེས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་བརྒྱུད་བསྒྲགས་བྱས་ཡོད་ཅིང་། ཆད་ལྟ་ཟེར་བའི་ཚིག་གཞི་འདི་ནི། རྒྱ་ནག་དམར་ཤོག་ཚོགས་པའི་འདོད་ཚུལ་བཞིན་གྱི་ལོ་རྒྱུས་ལས་ཐ་དད་པའི་ལྟ་ཚུལ་འདྲ་མིན་ཡོད་པ་ཁག་གསལ་བཟོ་བྱ་རྒྱུའི་གོ་གི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་འདུག་ལ། ཁྲིམས་ཡིག་འདི་ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་1་ནས་འགོ་འཛུགས་བྱ་འཆར་ཡོད་ཅིང་། དབུས་དང་ས་གནས་གཞུང་ཁག་གི་ལས་དོན་བསྒྲུབ་རྒྱུའི་ལས་འགན་གསལ་འགོད་བྱས་ཡོད་ཅིང་། དེའི་ནང་སློབ་གྲྭ་དང་ཁྱིམ་བདག་ནང་མི་ཚོར་ཡང་འགན་འཁྲི་བསྐུར་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་གཅེས་རིང་ལུགས་ཀྱི་ཁྲིམས་ཡིག་ཅིག་ད་ལྟ་གཏན་འབེབས་བྱས་ཡོད་ཀྱང་། བོད་ནང་དུ་ཕྱི་ལོ་90་གོ་གྲངས་ནང་། རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ཟེར་བའི་ལས་འགུལ་གཞི་རྒྱ་ཆེན་པོའི་ཐོག་ནས་སྤེལ་ཏེ། དགོན་སྡེ་ཁག་གི་ནང་དུ་ལག་བསྟར་བྱས་ནས། རྒྱ་ནག་གཞུང་གི་བཀོད་ཁྱབ་འོག་ཤར་བསྐྱོད་མི་བྱེད་མཁན་གྱི་བོད་མིའི་དགེ་བཙུན་རྣམས་ལ་རྡུང་རྡེག་དང་འཛིན་བཟུང་བྱས་པ་མང་པོ་བྱུང་ཡོད་ལ། དེའི་ཁོངས་བོད་མི་མང་པོ་ཞིག་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་དང་། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ལས་དོན་སྤེལ་བའི་ཉེས་མིང་འོག་ལོ་ཡུན་རིང་པོའི་བཙོན་འཇུག་གི་ཉེས་ཆད་ཕོག་པ་ཡང་མང་པོ་བྱུང་ཡོད་པ་རེད། བོད་ཕྲུག་ཁྱིམ་སྡེའི་ཡན་ལག་མང་པོ་ཡོད་པའི་ཁོངས་ནས་ལ་དྭགས་ཁུལ་དུ་ཡོད་པའི་བོད་ཁྱིམ་ཡན་ལག་ནི་སློབ་མ་མང་གྲས་ཀྱི་ཡན་ལག་ཅིག་ཡིན་པ་རེད། སློབ་གྲྭ་དེར་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་སྲུང་བརྩི་ཞུས་ཏེ། སློབ་མ་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གལ་གནད་ངོ་སྤྲོད་གནང་ཐབས་གནང་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ལ་དྭགས་ནས་སྙན་སྒྲོན་གནང་གི་རེད། བོད་ཀྱི་སྐད་དང་རིག་གཞུང་ལ་དམིགས་ཏེ་ལ་དྭགས་བོད་ཁྱིམ་སློབ་གྲྭར་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་སྲུང་བརྩི་ཞུས་སོང་། ལ་དྭགས་བོད་ཁྱིམ་སློབ་གྲྭར་ལོ་ལྟར་བཞིན་ཟླ་བ་གཅིག་རིང་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་བརྗོད་གཞིའི་ཐོག་ལ་དྭགས་བོད་ཁྱིམ་སློབ་གྲྭ་ཨ་མའི་སྡེ་ཚན་ཆེ་འབྲིང་ཆུང་གསུམ་གཙོས་ཡན་ལག་སློབ་གྲྭ་ཁག་གི་སློབ་ཕྲུག་ཡོངས་ལ་བོད་ཀྱི་སྐད་དང་རིག་གཞུང་གཙོས་གལ་གནད་ཆེ་བའི་བོད་དང་འབྲེལ་བའི་གནད་དོན་འདྲ་མིན་ཐོག་ལས་རིམ་མང་པོ་སྤེལ་སྲོལ་ཡོད་པ་བཞིན། ཕྱི་ཟླ་10་པའི་ཚེས་21་ཉིན་ཏེ་ཟླ་བ་གཅིག་གི་ཉིན་མཐའ་མ་དེ་འཁེལ་གྱི་ཡོད་དུས། བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་འདི་ཉིད་གཟབ་རྒྱས་ངང་སྲུང་བརྩི་ཞུས་སོང་། སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་བཀའ་སློབ་གནང་སྐབས། དམིགས་བསལ་དུ་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་འདས་པའི་ལོ་30་ལྷག་ནས་སྲུང་བརྩི་ཞུ་རྒྱུ་དེའི་གྲུབ་འབྲས་རུ་སྤྱི་ཚོགས་ནང་བོད་ཀྱི་ཆས་གོས་སྐད་དང་རིག་གཞུང་སོགས་ཀྱི་ཐད་ལ་ངོ་སྤྲོད་ཡག་པོ་བྱུང་ཡོད་པ་གསུངས་སོང་། དེ་བཞིན་ལས་འཆར་དེ་ཉིད་སློབ་གྲྭ་གཅིག་པུའི་མིན་པར་སློབ་ཕྲུག་ཀུན་གྱི་ཕ་མ་ནས་ཀྱང་རང་སྐད་རྒྱབ་དགོས་རྒྱུ་གལ་ཆེན་ཡིན་པ་དང་། བོད་ཀྱི་རིག་གཞུང་ངོ་སྤྲོད་བྱེད་ཡ་དེ་བོད་ཕྲུག་ཁྱིམ་སྡེའི་དགོས་དམིགས་གཉིས་པ་དེ་ཡིན་པ་གསུངས་སོང་། ལས་རིམ་འདིས་བོད་ཕྲུག་ཁྱིམ་སྡེ་གི་དགོས་དམིགས་གཉིས་པ། མི་རིགས་ཀྱི་ངོ་བོ། རིག་གཞུང་ཨ་ནི་ངོ་སྤྲོད་བྱེད་ཡ་ཟེར་ཞོར་རེད། འདི་ང་ཚོའི་དགོས་དམིགས་གཉིས་པ་དང་ཐད་ཀར་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་སྒང་ལ་མུ་མཐུད་ནས་ཤུགས་རྒྱབ་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། སླར་ཡང་ད་རེས་འདྲ་པོ་མ་ཡིན་པའི་ཐོག་ནས། ཆས་གོས་གོན་དགོས་ཀྱི་ཡོད་ན་སློབ་ཕྲུག་གཅིག་པོ་གིས་མ་རེད། ཕ་མ་ཚོ་གིས་མིག་དཔེ་སྟོན་དགོས་ཀྱི་རེད་ཞེས་ནས་ཞུ་ཡ་ཡིན། མི་རྒན་པ་ཚོ་གིས་མིག་དཔེ་སྟོན་དགོས་ཀྱི་རེད་ཞེས་ནས་ཞུ་ཡ་ཡིན། འདི་ནང་བཞིན་ཅིག་རང་ཡིག་བྲིས་དགོས་ཀྱི་ཡོད་ན་ཕ་མ་ཚོ་གིས་ཡང་རང་ཡིག་བྲིས་དགོས་ཀྱི་རེད་ལ་རང་སྐད་རྒྱབ་དགོས་ཀྱི་རེད་ཞེས་ཞུ་ཡ་ཡིན། བྱས་ཙང་ཚང་མས་ཀྱིས་འདིའི་ནང་ལ་ཐུགས་ཁུར་གནང་རོགས་གནང་། འདས་ཟིན་པའི་ཟླ་བ་གཅིག་གི་རིང་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་འཆར་དེ་སློབ་གྲྭ་ཡོངས་ཀྱི་འཛིན་གྲྭ་སོ་སོར་བོད་དང་འབྲེལ་བའི་བརྗོད་གཞི་རེའི་ཐོག་ལས་འཆར་གནང་ཡོད་པའི་ནང་ནས། འཛིན་རིམ་བདུན་པ་ནས་ཡིན་པ་བསྟན་འཛིན་རྣམ་སྒྲོན་ལགས་ཀྱིས་བོད་ཀྱི་རི་ཆུ་མཚོ་གསུམ་ཐོག་དམིགས་བསལ་འཛིན་གྲྭ་སྦྱངས་ཡོད་པའི་ཐོག་འདི་ལྟར་གསུངས་བྱུང་། འདི་ཟླ་བ་གཅིག་ག་བོད་ལྗོངས་ང་ཚོ་ཕ་ཡུལ་དེ་ཆ་བཞག་ན་རང་ང་ཚོ་འཛིན་གྲྭ་བདུན་པ་དུ་ཆ་བཞག་ན་ང་ཚོ་བོད་ཀྱི་རི་ཆུ་མཚོ་གསུམ་བཅས་སྦྱངས་ར་ར་ཡ། ཨ་ནི་བོད་ཨ་ཅེ་རི་ཆུ་མཚོ་གསུམ་འདི་ཆ་ནས་ང་དཔེ་ཚོར་སྐྱོ་བྱུང་། ཁ་སང་འདི་ལ་དཔེ་སྦྱང་ས་དེ་ནས་མང་པོ་རག་སོང་ར། ཨ་ནི་བོད་ཀྱི་རི་ཆུ་མཚོ་ནང་ཧི་མ་ལ་ཡ་རི་རྒྱུད་དང་གངས་ཏི་སེ་རི་རྒྱུད། ཨ་ནི་རི་རྒྱུད་བཅས་དཔེ་མང་པོ་སྦྱང་ཡ་རག་སོང་། ལ་དྭགས་ཨར་ཡན་ལྗོངས་སུ་ཆགས་པའི་ད་ཧ་ནུ་ཡུལ་ནས་ཡིན་པ་ཚེ་རིང་ཆོས་སྒྲོན་ལགས་ཆུང་དུས་འཛིན་གྲྭ་དང་པོ་ནས་10པ་བར་ལ་དྭགས་བོད་ཁྱིམ་ནང་སློབ་སྦྱོང་གནང་རྗེས། ད་ལོ་ལ་དྭགས་བོད་ཁྱིམ་སློབ་གྲྭར་ཁོང་གི་ལོ་མཐའ་མ་དེ་ཆགས་ཀྱི་ཡོད་དུས། ད་ལན་བོད་ལྗོངས་ང་ཚོ་ཕ་ཡུལ་གྱི་ཉིན་མོར་ཁོང་གིས་རང་གི་ཆས་གོས་བསྣམས་ནས་ཕེབས་འདུག་པས། དེའི་སྐོར་ཁོང་གིས་གསུངས་དོན་དུ། ད་ལོ་ང་རང་བོད་ཁྱིམ་ནང་ལོགས་ལ་ཟིན་ཙང་བོད་ལྗོངས་ང་ཚོ་ཕ་ཡུལ་ནང་ང་རང་ལུང་པ་གི་ཆས་གོས་གོན་ནས་འཛུལ་ཞུགས་བྱེད་དགོས་བསམ་བྱུང་། འོ་དེ་བྱས་ཙང་དེ་རིང་ང་རང་ལུང་པ་གི་ཆས་གོས་འདི་གོན་ཡིན། ཡང་བོད་ལྗོངས་ང་ཚོ་ཕ་ཡུལ་གྱི་ལས་འཆར་བརྒྱུད་ཁོང་ལ་གསར་པ་ཅི་བྱས་ཡོད་པའི་ཐོག་ད་གསུངས་བྱུང་། དེ་ང་རང་ད་སློབ་སྦྱོང་ཅིག་འཁྱེར་ནས་འགྲོ་ཡ་ཟེར་ན། ད་འོ་དེ་བོད་ཀྱི་ཆས་གོས་དང་ཟ་སྟངས་ཟ་ལུགས་དང་འོ་དེ་ཚང་མ་འཁྱེར་ནས་སྐྱིད་པོ་ཞེ་པོ་བྱུང་། ད་དེ་སློབ་གྲྭ་དེ་ལ་ལོ་10་བསྡད་ནས་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བར། རྒྱ་གར་ནང་བོད་པའི་བཙན་བྱོལ་སྤྱི་ཚོགས་ནང་བོད་མི་གཞིས་ཆགས་མང་པོ་ཡོད་པའི་ནང་ནས་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ནི་བོད་མི་མི་འབོར་མང་བའི་གྲས་ཀྱི་གཞིས་ཆགས་ཤིག་ཡིན་དུས། ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཐོན་མཁན་གྱི་སློབ་ཟུར་ཧ་ཅང་མང་པོ་ཡོད་པ་རེད། སྔོན་མའི་དུས་སུ་སློབ་གྲྭར་བོད་ལྗོངས་ང་ཚོའི་ཕ་ཡུལ་ཇི་ལྟར་སྲུང་བརྩི་ཞུ་གི་ཡོད་པ་དང་། དེང་སང་གི་དུས་སུ་འགྱུར་བ་ག་འདྲ་ཟེར་གྱི་ཡོད་པའི་ཐོག་ལ་དྭགས་བོད་ཁྱིམ་སློབ་ཟུར་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་གསུངས་དོན་དུ། འདི་སྔོན་མ་ང་ཚོའི་སློབ་གྲྭ་ག་ཟེར་ན་ཕྱུ་པ་དཀྱུས་མ་གྱོན་ནས་སླེབས་མཁན་མང་པོ་དཔེ་ཡོད་ར། ཨ་ནི་གན་ཇ་དང་ཨེ་འདྲ་ཞུ་ཞུ་བཏང་ནས་སླེབས་རྒྱུ་རེ་ཟུང་འགྲོ་རེད། ད་ད་ལྟ་འགྲོ་ཆ་བཞག་ན་ད་ལྟ་འོ་འདི་འདྲའི་འགྲོ་མང་ང་ཡོད་ར། ད་ལྟ་ངེད་ཀྱིས་འོ་འདི་མང་ང་མཐོང་། ཆས་གོས་ཡག་པོ་གྱོན་རྒྱུ་དཔེ་མང་པོ་འདུག་ར། འོ་འདི་ངས་སྙིང་རྗེ་མོ་མཐོང་། འདི་ལོའི་ལ་དྭགས་བོད་ཁྱིམ་སློབ་གྲྭར་བོད་ལྗོངས་ང་ཚོའི་ཕ་ཡུལ་སྲུང་བརྩི་ཞུ་གི་ཡོད་པའི་ནང་དམིགས་བསལ་དུ་ད་ལོ་ལོ་རྒྱུས་ནང་ཐེངས་དང་པོ་བྱུང་ཡིན་པ་སློབ་གྲྭའི་དམིགས་བསལ་སློབ་གྲྭ་ནས་ཀྱང་མཉམ་ཞུགས་གནང་འདུག་དེ་དང་འབྲེལ་དམིགས་བསལ་སློབ་གྲྭའི་དགེ་རྒན་རྒན་ཚེ་རིང་སྒྲོལ་མ་ལགས་ཀྱིས་འདི་ལྟར་གསུངས་བྱུང་། དམིགས་བསལ་སློབ་གྲྭའི་སྤུ་གུ་དེ་ཚོ་ཕ་གིའི་སློབ་གྲྭ་བྱིངས་ཀྱི་མཉམ་དུ་ལ་ལས་རིམ་ག་འདྲས་བྱས་ན་ཚང་མ་ལ་མཉམ་ཞུགས་བྱེད་ཀྱི་ཡོད། ད་ལྷག་པར་དུ་མདང་དགོང་དེ་དུག་ལོག་ཆས་གོས་དེ་དང་ཨ་ནི་ཁོ་རང་ཚོ་གི་སྙན་ཚིག་ག་རེ་ཟེར་ན། ད་ང་ཚོ་གི་བློ་སྦྱོང་ཚིག་བརྒྱད་མ་དེ་རྒན་ལགས་ང་གཉིས་ཀྱིས་བསླབས་ཡོད། ཨ་ནི་སྐུ་མགྲོན་རིམ་བྱོན་གྱི་མཆོད་པ་ཕུལ་ཡ་དེ་བསླབས་ཡོད། དེ་ཚོ་ཁོང་ཚོ་ཕ་གི་ནས་ཁོ་རང་ཚོ་སྡིངས་ཆའི་སྒང་ནས་ལངས་ནས་ཁོ་རང་ཚོ་སྐྱོར་ཐུབ་པ་དེ་འདྲས་བྱུང་ཡོད། འདི་དཔེ་མི་སྲིད་ཀྱི་ཁོ་རང་ཚོ་གི་དགའ་ཚོར་ཞེ་པོ་ཞིག་འདུག་ཨ་ནི་རྒན་ལགས་ང་གཉིས་ཀྱིས་སོ་ད་གང་ཐུབ་ཅི་ཐུབ་འདི་བྱས་ནས་ཁོང་ཚོ་ལ་འདི་འདྲས་ཕན་ཐོགས་པོ་ཞིག་འདུག་ད་སྤྱིར་བཏང་ཁོང་ཚོ་ལ་སྤུ་གུ་གཞན་པ། ང་ཚོ་སྤུ་གུ་བྱིངས་ལས་དེ་ཁོང་ཚོ་རིག་པ་ཞན་པ་ཡོད་རེད་དེ། ཡིན་ནའི་གི་ཁོ་རང་ཚོ་ལ་ང་ཚོ་གི་ཁོ་རང་ལ་གི་སྤེལ་བའི་གི་རིག་སྟོབས་ལ་སྤེལ་བའི་གི་ག་རེ་བསླབ་ནས་གི་ཁོ་རང་ཚོ་འདི་འཇུ་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་འདུག་སྦྱང་ཐུབ་ཀྱི་འདུག་ལ་དྭགས་བོད་ཁྱིམ་སློབ་གྲྭར་བོད་ལྗོངས་ང་ཚོ་ཕ་ཡུལ་སྲུང་བརྩི་ཞུ་སྐབས་སློབ་གྲྭའི་དགེ་སློབ་ཚོས་སློབ་ཕྲུག་གི་ཕ་མ་དང་མི་མང་རྣམས་ནས་ཀྱང་བོད་ཆས་བསྣམས་ནས་ཕེབས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་རྒྱལ་སྲུང་བློན་ཆེན་ལི་ཁྲང་ཧྥུ་དང་ཕྱི་སྲིད་བློན་ཆེན་ཟུར་པ་ཆིན་ཀང་གིས་རྒྱལ་སྲིད་ཨུ་ཡོན་གྱི་གོ་གནས་ནས་གནས་དབྱུང་བཏང་ཡོད་པ། ཕྱི་ཟླ་10པའི་ཚེས་24ཉིན་རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་ཏུ་བསྒྲགས་ཡོད་པ་རེད། རྒྱལ་སྲུང་བློན་ཆེན་ལི་ཁྲང་ཧྥུ་དངོས་སུ་ཕྱི་ཟླ་8པའི་ཚེས་29ཉིན་པེ་ཅིན་དུ་འཚོགས་པའི་རྒྱ་ནག་དང་ཨ་ཧྥེ་རི་ཁའི་ཞི་བདེ་བདེ་འཇགས་གླེང་སྟེགས་ཚོགས་འདུའི་ཐོག་མཛད་སྒོར་གཏམ་བཤད་བྱས་ཡོད་པ་ནི་མང་ཚོགས་ཁྲོད་དུ་གསུང་བཤད་གནང་པ་མཐའ་མའི་གྲས་ཤིག་ཆགས་ཡོད་པ་དང་། དུས་དེ་ནས་བཟུང་ལི་ཁྲང་ཧྥུ་གོ་གནས་ནས་གནས་དབྱུང་བཏང་པའི་བཤད་རྒྱུན་དང་ཚོད་དཔག་སྣ་ཚོགས་བྱས་ཡོད་ཀྱང་། རྒྱ་ནག་ཕྱི་སྲིད་ལས་ཁུངས་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་མགྲིན་ཚབ་པ་བཅས་ཀྱིས་འདིའི་སྐོར་གསལ་བཤད་བྱས་མེད་པར་གཡོལ་ཐབས་བྱས་ཡོད་པ་རེད། དུས་སྐབས་འདི་ནི་ཨ་རི་དང་རྒྱ་ནག་དབར་ཕྱི་སྲིད་ཀྱི་འབྲེལ་བ་ཉམས་རྒུད་ཆེན་པོ་སོང་བའི་དུས་ཚོད་ཅིག་ཆགས་ཡོད་པ་རེད། འོན་ཀྱང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་རྒྱ་ནག་ཏུ་ཕེབས་པ་ནས་བཟུང་ཕྱོགས་གཉིས་ཀྱི་འབྲེལ་བ་སླར་གསོ་བྱུང་བཞིན་ཡོད་ཅིང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ཕྱི་ཟླ་10པའི་ཚེས་26ནས་ཚེས་28བར་ཉིན་གྲངས་གསུམ་གྱི་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་དང་། ཨ་རིའི་སྲིད་འཛིན་མཆོག་ལ་རྒྱལ་སྲུང་གི་གནད་དོན་ཐད་སློབ་སྟོན་ཕུལ་མཁན་ཇེག་སུ་ལི་ཝན་མཆོག་མཇལ་འཕྲད་སོགས་བྱ་རྒྱུ་ཡིན་པའི་སྐོར་རེས་གཟའ་ཟླ་བའི་ཉིན་ཨ་མི་རི་ཀའི་འབྲེལ་ཡོད་དཔོན་རིགས་ཀྱིས་གསར་འགོད་པ་ཚོར་གསུངས་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་བརྒྱུད་རིམ་ཐད་ཕྱག་དེབ་ཅིག་འདོན་སྤེལ་གནང་ཞིང་། བོད་མི་ཚང་མས་འགན་འཁུར་བའི་ཐོག་ནས་བརྒྱུད་རིམ་ཐད་ལ་སློབ་སྦྱོང་བྱས་ཏེ། བེད་སྤྱོད་བཏང་ཐུབ་པ་ཡིན་ན། གྲུབ་འབྲས་ཆེན་པོ་ཞིག་ཐོན་ཐུབ་པའི་རེ་བ་དང་གོ་སྐབས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་འགྲོ་བ་མིའི་ཐོབ་ཐང་ཆེད་མཁས་པ་དང་རྟོག་ཞིབ་པ་གི་སྡེ་ཚན་ཟུར་འཛུགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་བརྒྱུད་རིམ་ཟེར་བ་བརྒྱུད་དེ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དམིགས་བསལ་ཅན་དང་ཡུལ་ལུང་བྱེ་བྲག་པ་གི་གནས་ཚུལ་སྙན་འབུལ་དང་ལམ་སྟོན་གྱི་བརྒྱུད་ལམ་ཟིག་བཟོས་ཡོད་པ་དེ། ད་ལྟའི་ཆ་ལ་རྒྱ་ནག་གཞུང་གི་སྟངས་འཛིན་དང་ཤུགས་རྐྱེན་མེད་པ་གི་བརྒྱུད་ལམ་ཡག་ཤོས་ཟིག་ཆགས་ཡོད་པར་བརྟེན། སྤྱི་ཟླ་10པ་གི་ཚེས་པ་24འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་སྲུང་བརྩི་གི་ཚུལ་དུ། བཞུགས་སྒར་དུ་ཆགས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། བོད་ཡིག་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་བརྒྱུད་རིམ་ཟེར་བ་གི་དེབ་ཆུང་ཟིག་ཕབ་སྒྱུར་འགྲེམས་སྤེལ་གནང་ཡོད་ཅིང་། ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ནས། བོད་མི་ཚང་མས་འགན་འཁུར་བ་གི་ཐོག་ནས་དམིགས་བསལ་བརྒྱུད་རིམ་འདི་བེད་སྤྱོད་ཡག་པོ་བཏང་ཐུབ་ན། གྲུབ་འབྲས་ཆེན་པོ་ཟིག་ཐོན་ཐུབ་པ་གི་རེ་བ་དང་གོ་སྐབས་ཡོད་པས། འགྱུར་དེབ་འདི་བཏོན་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ནུས་པ་ཡིན་པ་ན་ཞེ་པོ་གི་ཚད་ཁ་ཆེན་པོ་ཡོད་ར། ད་དེ་མ་ཡིན་པའི་ང་རང་ཚོ་གི་བོད་མི་སྒྲིག་འཛུགས་གཙོས་པའི་ བོད་མི་ཚང་མ་གི་འགན་འཁྱེར་བའི་སྒང་ནས་དེ་གི་བརྒྱུད་ལམ་དེ་བེད་སྤྱོད་བཏང་པ་ཡིན་ན་ཏན་ཏན་གི་དེ་སྒང་ནས་ང་ཚོ་གྲུབ་འབྲས་ཆེན་པོ་ཐོན་ཡ་གི་རེ་བ་ཅིག་ཡོད་རེད་ལ་གོ་སྐབས་དཔེ་ཏན་ཏན་ཡོད་རེད་བསམ་གི་འདུག་བྱས་ཙང་ང་ཚོ་གི་འགྱུར་དེབ་དེ་བཏོན་དགོས་ཡ་གི་རྒྱུ་མཚན་ཁོ་རང་ང་ཚོ་ལ་ཡ་དེ་འདྲའི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ལམ་ཅིག་ལ་ཡ་ང་ཚོ་དེ་འདྲའི་ཨ་ནི་གོ་སྐབས་ཅིག་འཚོལ་ས་ཅིག་འདུག་བྱས་ཙང་དེ་སྒང་ནས་གང་ཐུབ་ཐུབ་ཅིག་ཨ་ནི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ནས། ཉེ་ལམ་བོད་ནང་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་གློད་གྲོལ་སྐབས་ཀྱི་གནས་སྟངས་སོགས་ཀྱིས་མཚོན། ཕྱི་རྒྱལ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་བརྒྱུད་རིམ་འདི་བེད་སྤྱོད་བཏང་སྟེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་སོགས་སྙན་སེང་ཡིག་འབྲེལ་གནང་ཐུབ་པ་དེས། རྒྱ་ནག་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནོན་ཤུགས་ཆེན་པོ་ཟིག་ཡོང་བསྡད་པར་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཁྱེར་ཞིང་ནས་ཀྱང་ཁོ་རང་དེ་བཞིན་བཙོན་ཁང་ནས་གློད་གྲོལ་བཏང་བ་ཙམ་གྱིས་འདི་ང་ཚོའི་གསལ་བོ་དེ་ཡིག་ལན་འདི་ག་རེ་ཆགས་ཡོད་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་ལ་ཡོད་པའི་དཀའ་ངལ་འཕྲད་པའི་དེ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་བཞིན་རོགས་རམ་བྱེད་པ་དང་། དེ་ནང་བཞིན་ཁོང་ཚོའི་ཡིག་འབྲེལ་གྱི་འབྲེལ་བ་དེ་ནི་དེ་བཞིན་ད་དེ་རྡོག་རྡོག་བཞིན་སྟོན་བྱས་འདི་ཕན་ཐོགས་རེད་ལ་ཡོད་མི་འདྲ་ཡ་ཡིན་ནས་ཀྱང་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཞིག་ཡོང་དང་ཡོང་བཞིན་པ་རེད་བསམ་གྱི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་མང་བོ་གི་ཐོག་རྒྱ་ནག་གཞུང་ལ་དབང་ཤུགས་ཆེ་དྲགས་པ་དང་། རྒྱ་ནག་ལ་སྐྱོན་བརྗོད་བྱས་མ་ཐག་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་བཞིན་པ་སོགས་ཀྱི་ཉེས་འཛུགས་ཀྱིས། རྒྱ་ནག་གི་ངན་སྤྱོད་ཐེར་འདོན་བྱེད་ཁག་པོ་ཆགས་ཡོད་ནའང་། དམིགས་བསལ་བརྒྱུད་རིམ་གྱི་སྙན་ཐོ་ལ་རྒྱ་ནག་གིས་ལན་འདེབས་ཚད་ལྡན་བྱེད་མི་ཐུབ་པ་མ་ཟད། རྒྱ་ནག་གི་སྐྱོན་མཚང་མང་བོ་ཟིག་སྔོག་ཐུབ་ཡོད་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་ཁོངས་སུ་ད་ཆ་རྒྱ་ནག་གཞུང་གི་སྟངས་འཛིན་འོག་མ་ཚུད་པ་དེ་དམིགས་བསལ་བརྒྱུད་རིམ་འདི་རེད་འདུག་ཅེས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ནས་འགྲེལ་བརྗོད་གནང་གི་འདུག་མཉམ་འབྲེལ་དམིགས་བསལ་བརྒྱུད་རིམ་གྱི་ངོས་ནས་རྒྱ་ནག་གི་མཚང་འབྲུ་མང་པོ་ཅིག་བྲུས་བཞག་པ་དེ་ཁོང་ཚོ་དེ་ལ་དཔག་པའི་ད་ལན་འདེབས་བྱེད་ཐུབ་མེད་པ་དང་། ཁོང་ཚོ་ལ་དེ་ལ་དཔག་པའི་གནོང་ཡོད་པ་དེ་གསལ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་དེ་མ་ཡིན་པའི་བརྒྱུད་རིམ་གཞན་པ་མང་ནང་ལོགས་ལ་རྒྱ་ནག་གི་ཨ་ནི་རྐང་དེ་རྒྱ་ནག་གི་སྐུ་ཚབ་དང་དེ་འདྲའི་གི་དབང་ཤུགས་དེ་ཤུགས་ཆེན་པོ་ཆགས་བསྡད་ས་ནས་ཁོང་ཚོ་ག་ལ་གང་འཚམ་ད་ཅིག་ག་ལ་བ་དེ་གི་དབང་ཆ་དེ་བེད་སྤྱོད་ལོག་པ་བཏང་བྱས་དེ་འདྲའི་མང་པོ་བྱུང་བསྡད་ཀྱི་ཡོད་རེད་ལས། ཡིན་ནའི་ལས་ད་དམིགས་བསལ་བརྒྱུད་རིམ་སྒང་ནས་ཡིན་ན་གནས་སྟངས་ཡག་ཤོས་འདྲ་བོ་ད་མཉམ་འབྲེལ་རྒྱལ་ཚོགས་ཁྱབ་ཁོངས་འོག་ལ་ད་ལྟའི་ཆ་ལ་ཡ་ཅིག་རྒྱ་ནག་གི་འོག་ལ་རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་མེད་པ་དེ་དམིགས་བསལ་བརྒྱུད་རིམ་དེ་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དམིགས་བསལ་བརྒྱུད་རིམ་གྱི་ནང་། མི་སེར་དང་རིག་གཞུང་། དཔལ་འབྱོར། སྤྱི་ཚོགས་དང་སྲིད་དོན་སོགས་ཕྱོགས་ཚང་མའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཚུད་ཡོད་ཅིང་། བརྒྱུད་རིམ་དེར་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་དམིགས་འཛུགས་ཀྱི་སྙན་ཐོ་འབུལ་མི་རྣམས་ནི། མྱི་སྒེར་བ་དང་རང་དབང་ལྡན་པ་གི་ཆེད་མཁས་པ། ལས་དོན་ཚོགས་ཆུང་སོགས་སྣ་ཚོགས་ཟིག་འདུས་ཡོད་ནའང་། ཁོ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་པར་ངོས་འཛིན་དང་གླ་ཆ་ཕུལ་སྲོལ་སོགས་མེད་པར་བརྟེན། གནོན་ཤུགས་མེད་པར་རང་དབང་ལྡན་པ་གི་སྒོ་ནས་སྙན་ཐོ་ཕུལ་ཐུབ་ཀྱི་ཡོད་ཁར། ཁོ་ཚོའི་སྙན་ཐོ་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་ཆ་འཇོག་རྟོག་ཞིབ་ཟབ་མོ་བྱ་རྒྱུའི་ལམ་སྲོལ་ཀྱང་བཟོས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་གར་ཨོ་ཌི་ཤ་མངའ་ཁུལ་གྱི་རྒྱ་གར་ཕ་མེས་ནས་ནང་པ་ཡིན་པ་རྣམས་ནས་ས་གནས་སུ་ནང་ཆོས་གོ་རྟོགས་སྤེལ་ཐབས་ཡོང་བའི་རེ་བ་གནང་བཞིན་ཡོད་པའི་སྐོར། ས་གནས་དེའི་ཁུལ་གྱི་ནང་པའི་གནས་མཇལ་ལ་ཕེབས་པའི་སེར་བྱེས་རྒན་བྱམས་པ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་གྲྭ་ཚང་གི་རྒན་བྱམས་པ་ཚེ་རིང་ལགས་སུ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་དགོན་སྡེ་ཁག་ཅིག་ནས་རེ་སྐུལ་ཞུས་པ་དང་། ཉེ་ཆར་ཁོང་ནས་ས་གནས་དེའི་དགོན་སྡེ་ཁག་ཅིག་གི་དགེ་འདུན་པ་རྣམས་ལ་བོད་ཀྱི་བརྡ་སྤྲོད་རིག་གནས་སོགས་ཀྱི་སློབ་ཁྲིད་གནང་གྲུབ་མཚམས་སུ། རྒན་བྱམས་པ་ཚེ་རིང་ལགས་དང་བདུད་འདུལ་རབ་བརྟན་གླིང་དགོན་པའི་བླ་མ་བསོད་ནམས་བཀྲ་ཤིས་ལགས་དང་སྐད་སྒྱུར་དང་བཅས་པ་ཁོང་རྣམ་པ་ཨོ་རི་ས་མངའ་སྡེའི་གྲོང་ཁྱེར་བྷུབ་ནེ་ཤོར་ནས་མི་རིང་བར་ནང་པའི་གནས་ས་ཁག་ཏུ་གནས་མཇལ་ལ་ཕེབས་ཡོད་པ་ལས། ཐོག་མར་བྷུབ་ནེ་ཤོར་ནས་རྒྱང་ཚད་ཀི་ལོ་མི་ཊར་30་མོ་ཊར་འགྲུལ་བཞུད་གནང་ཞིང་། དེ་རྗེས་རི་རྩེ་སྐས་འཛེག་200་ཡོད་པའི་བྲག་ཕུག་ཏུ་ཕེབས་འབྱོར་བྱུང་བའི་གནས། སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་རྩོམ་པའི་བྲག་ཕུག་ཨ་ར་ཧཏ་བོ་དྷི་ས་ཏྭ་ཞེས་པའི་ས་གནས་སུ་གནས་མཇལ་ཕེབས་ཡོད་པ་རེད་འདུག། ང་ཚོ་ནང་པ་སངས་རྒྱས་པའི་གི་སློབ་གཉེར་བྱེད་བསྡད་ཡག་གི་གཞུང་ཆེན་བཀའ་པོད་ལྔ་ཡི་གི་ནང་ཚན་ཚད་མ་རིག་པའི་གི་གཞུང་། ད་ཚད་མ་རིག་པའི་གཞུང་དེ་སངས་རྒྱས་ཀྱི་བསྟན་པའི་ལྕགས་རི་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་དེའི་ནང་ལ་ཚད་མ་ཡོད་པའི་གི་གཞུང་གལ་ཆེན་པོ་ཚད་མ་ཀུན་བཏུས་རྩོམ་ས་གི་སློབ་དཔོན་ཕྱོགས་ཀྱི་གླང་པོ་གི་རྩོམ་ས་གི་ད་གནས་རྩ་ཆེན་པོ། རྒྱ་གར་སྐད་ལ་ཡིན་པ་ན་ཨ་ཧ་ར་བོ་དྷི་སི་སའིཊ་ལབ་ཀྱི་འདུག། དེའི་ས་ཆ་དེ་ལ་དེ་ནི་སློབ་དཔོན་ཁོ་རང་གི་སྒོམ་སྒྲུབ་པ་ཉམས་ལེན་མཛད་ས་གི་སྒྲུབ་ཕུག་བྱས། སློབ་དཔོན་གི་ད་ཨ་ནི་སྐུ་ཁྲུས་གསོལ་ས་ཟེར་ན་མི་འདུག། ད་ཞེ་ས་མ་བྱས་ན་སློབ་དཔོན་གི་སྐུ་གཟུགས་བཀྲུ་ས། གཟུགས་པོ་བཀྲུ་ས་དེ་བྱས། དེ་ནི་སློབ་དཔོན་གི་ཚད་མ་ཀུན་བཏུས་རྩོམ་དུས་སྐབས་ལ་ཕྱི་རོལ་མུ་སྟེགས་པའི་གི་ཐོག་རྩོད་པ་སླེབས་ཡག་དང་དེ་ནི་མང་པོ་གསུངས་ཀྱི་ཡོད་རེད་བ། དེ་ཚོ་གི་ཚད་མ་གི་རྩོད་པ་རྩོད་ས་གི་དེ་ནི་གནས་ཆོས་ར་བཟོ་ལྟ་འདྲ་བོ། དེ་ནི་ད་ཚོ་ཆོས་ར་དེ་ཡང་ཅིག་རྡོ་གི་ཕར་སྐོར་ར་བྱས་ནས་ཡོད་པ་ཅིག། རྡོ་དེ་ཚོ་གི་ཡང་ཅིག་གྲྭ་པ་གྲྭ་ཤག་ཏུ་བྱས་པ་དེ་འདྲ་ཡིན་མཇལ་རྒྱུ་ཡོད་པ་དེ་འདྲ་ཅིག་རེད་ཞུ། ད་དེའི་ཉེ་འཁོར་ལ་སྤྱིར་བཏང་གི་གནས་མང་པོ་ཡོད་ས་རེད། ནི་ང་ཚོ་སླེབས་ཡ་གཅིག་ལ་ཨ་ནི་གྲུབ་ཐོབ་80་གི་གནས་ཟེར་ནས་ད་གནས་གཅིག་འདུག། དེའི་ནང་གྲུབ་ཐོབ་80་གི་ནང་ལོགས་ལ་སྒོམ་སྒྲུབ་པ་བརྒྱབ་ནས་བཞུགས་ས་གི་བྲག་ཕུག་ཆུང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 ་ཡོད་པ་བྱས། བྲག་ཕུག་དེ་དག་ནང་ལ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་འདྲ་མང་པོ་ཡོད་པ་བྱས། ཨ་ནི་སྒྲོལ་མ་21་གི་སྐུ་མཇལ་རྒྱུ་ལ་སོགས་པ་འོ་དེ་འདྲ་འདུག། བྷུབ་ནེ་ཤོར་རྒྱལ་ས་ནས་རྒྱང་ཚད་ཀི་ལོ་མི་ཊར་70་སར་གནས་པའི་དོ་ལ་གི་རི་དང་ཨུ་དེ་གི་རི། ར་ན་གི་རི་དང་ལ་ལིད་གི་རི་བཅས་ས་གནས་ཁག་ནས་ཐག་ཉེ་འབྲེལ་མཚུངས་ཀྱི་ས་ཁུལ་ཞིག་ཡིན་ཅིང་། དྷོ་ལ་གི་རི་ནས་ཆོས་རྒྱལ་མྱ་ངན་མེད་དམ་རྒྱལ་པོ་ཨ་ཤོ་ཀ་ཐོག་མར་བློ་དགའ་ནང་ཆོས་ལ་བསྒྱུར་བའི་དྲན་རྟེན་མཆོད་རྟེན་ཞིག་བཞེངས་ཡོད་པ་དང་། དུས་ཕྱིས་ཉི་ཧོང་བླ་མ་ཞིག་ནས་ཉམས་གསོ་མཛད་པ་དང་། གནས་དེའི་རྒྱ་བོད་མི་མང་ལ་ནང་ཆོས་ཀྱི་བཅའ་ཁྲིམས་ལྟ་བ་དེ་རྡོ་བརྐོས་བརྒྱབ་ཡོད་ཅིང་། དེ་བཞིན་ཡང་ཨུ་དེ་གི་རི་རུ་རྒྱལ་པོ་ཨ་ཤོ་ཀས་རང་གི་ཨ་མའི་ཆེད་མཆོད་རྟེན་དང་གཙུག་ལག་ཁང་བཞེངས་པའི་གནས་དེར་ཕེབས་ཡོད་པ་དང་། གཞན་ཡང་དེའི་ཉེ་འགྲམ་ར་ན་གི་རི་རུ་དཔལ་ནཱ་ལེནྡྲ་རྙིང་པར་གྲགས་པའི་ནང་པའི་གཙུག་ལག་ཁང་ཆེན་མོ་གསར་བཞེངས་གནང་ཡོད་པ་དེར་གནས་མཇལ་ཕེབས་ཡོད་པ་རེད་འདུག། ར་ན་གི་རི་གི་གནས་འདི་སློབ་དཔོན་ཕྱོགས་ཀྱི་གླང་པོའི་གི་དགེ་ཕྲུག་ཟེར་ན་མི་འདུག་ཨ་ནི་རྗེས་འཇུག་པ་ཚད་མ་རང་ལུགས་གཞུང་མཁན་དེ་ཚོ་གི་ནང་བསྟན་ཆོས་ལུགས་སྦྱོང་ས་གི་དགོན་པ་ཆེན་པོ་ཅིག་ཡིན་ཟེར་ན་མི་འདུག་དེ་ནི་སློབ་གྲྭ་མཐོ་སློབ་ཆེན་པོ་ཅིག་སྔོན་མ་བཞུགས་མྱོང་ས་རེད། ད་དེའི་ནང་ལོགས་ལ་ཨ་ནི་པཎྜི་ཏ་མཁས་པ་དཔག་ཏུ་མེད་པ་དེ་འདྲ་བཞུགས་ཡོད་ས་རེད། ད་མཁས་པ་དེ་ཚོ་ཅིག་རྒྱ་གར་ཡིན་མ་མ་ཡིན་པ། ནང་པའི་ཆོས་ལ་དད་མྱོང་ཡོད་མཁན་གྱི་འཛམ་གླིང་ས་ཕྱོགས་མང་པོ་ཅིག་ནས་གྲུ་གཟིངས་ནང་ལ་ཅིག་སླེབས་ཡོད་ཀྱི་ལོ་རྒྱུས་དེ་འདྲའི་དཔེ་དེབ་དེ་ཚོ་ནང་མཇལ་འདུག་ཨ་ནི་ཁོ་ཚོ་གི་སློབ་སྦྱོང་བྱས་ནས་སློབ་མཐར་ཕྱིན་ཡོང་དུས་ཨ་ནི་མཆོད་རྟེན་སོ་སོ་གི་བསོད་ནམས་ཀྱི་རྟེན་ལ་མཆོད་རྟེན་རེ་རེ་བཞེངས་ནས་དེ་འདྲ་ཡོད་རེད་ཟེར་ནས། ད་ལྟ་མཆོད་རྟེན་ཆུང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 ་དེ་འདྲའི་ཨ་ནི་བརྒྱ་ཕྲག་དེ་འདྲ་མཇལ་འདུག་ལོ་རྒྱུས་དེ་ཚོ་རེད་ཟེར་གྱི་འདུག་དེ་ནས་དེ་ལ་སངས་རྒྱས་ཀྱི་སྐུ་ལ་ཡོད་པ་དང་། ཨ་ནི་སངས་རྒྱས་ཀྱི་གྲྭ་པ་དེ་ཚོ་ཆོས་རྩོད་རྒྱག་ས་དང་འདུ་ཁང་གཙུག་ལག་ཁང་ཆེན་པོ་ཡོད་པ། གཙུག་ལག་ཁང་སྒོ་དེ་ཚོ་ཡིན་ན་ཡང་དཔེ་དོང་འདྲ་བ་ནང་རེད་ཤག་ཅིག་སངས་རྒྱས་ཀྱི་སྐུ་དཔེ་རྩ་དཔེ་མི་སྲིད་ཡག་པོ་དེ་འདྲ་བྲིས་ནས་མཇལ་འདུག། དེ་བཞིན་ཡང་ས་གནས་དེའི་ཉེ་འགྲམ་ལ་ལིད་ཀི་རི་རུ་གནའ་སྔ་མོ་ནས་གཙུག་ལག་ཁང་ཆེན་མོ་གསར་བཞེངས་གནང་སྟེ། དེའི་ནང་སློབ་དཔོན་ཕྱོགས་ཀྱི་གླང་པོས་སློབ་མ་རྣམས་ཚད་མ་རིག་པའི་ཐོག་སློབ་གཉེར་གནང་ས་ཞིག་ཡིན་པར་གྲགས་པ་ལས། གོང་ཞུས་ས་གནས་ཁག་དང་གཅིག་མཚུངས་ཀྱི་ལྷ་སྐུ་རྟེན་གསུམ་དང་། གཙུག་ལག་ཁང་ཉམས་ཆག་གི་ཞིག་རོ་ཙམ་ལས་མཇལ་རྒྱུ་མེད་པའི་འགྲེལ་བརྗོད་གནང་བྱུང་ལ། གོང་ཞུས་ནང་པའི་གནས་ས་ཁག་གི་གཡས་གཡོན་གྲོང་གསེབ་ཁག་ཏུ་ཕ་མེས་ནས་ཡིན་པའི་རྒྱ་གར་ནང་པ་ཁྱོན་7000་བརྒལ་བ་ཞིག་ཡོད་པ་རྣམས་ནི་ཨོ་རི་ས་བདུད་འདུལ་རབ་བརྟན་གླིང་དགོན་པའི་བླ་མ་བསོད་ནམས་བཀྲ་ཤིས་ལགས་དང་འབྲེལ་བ་ཡོད་པའི་ཆ་ནས་ཁོང་རྣམ་པར་ཕེབས་བསུའི་སྣེ་ལེན་ཞུས་ཤིང་། ཁོང་རྣམ་པས་ཤེས་རབ་སྙིང་པོ་གསུང་འདོན་གནང་བ་དང་འབྲེལ་ནང་ཆོས་ངོ་སྤྲོད་ཞུ་རྒྱུའི་ལས་རིམ་བཀོད་སྒྲིག་གནང་ཡོད་པ་མ་ཟད། ད་དུང་ཁོང་རྣམ་པ་ཕ་མེས་ནས་ནང་པ་ཡིན་དུས་ནང་ཆོས་སྤྱི་དང་ལྷག་པར་དུ་བོད་ཀྱི་ནང་ཆོས་ཐོག་དོ་སྣང་སློབ་གཉེར་བྱ་རྒྱུའི་འདུན་པ་ཡོད་པ་གསལ་སྟོན་གནང་ཞིང་། ས་གནས་སུ་ནང་ཆོས་གོ་རྟོགས་སྤེལ་རྒྱུར་རོགས་འདེགས་གནང་བའི་རེ་འདུན་གནང་ཡོད་པ་རེད་འདུག། ང་ཚོ་བོད་ཀྱི་འགྲོ་སངས་རྒྱས་ཀྱི་ཆོས་ཀྱི་དཔེ་དངོས་གནས་ཀྱི་སྒྲོམ་གཞི་བདེན་པ་བཞི་དང་ལྟ་བ་བཀའ་དང་ཕྱག་རྒྱ་བཞི་དང་། དེ་ནས་ཀྱི་གྲུབ་མཐའ་སྨྲ་བ་སོ་སོ་གི་དཔེ་བདེན་བཞི་ཕྲ་རགས་དང་། དཔེ་སྟོང་ཉིད་ཀྱི་རིམ་པ་བྱང་ཆུབ་ཀྱི་སེམས་དང་དེ་འདྲའི་གི་ཐོག་ལ་མར་འགྲེལ་བཤད་རྒྱག་ཡོང་དུས་ཁོ་ཚོ་དཔེ་དགའ་ཚོར་ཆེན་པོ་བྱས་ནས། མ་འོངས་པ་ཡིན་ན་ཡང་ད་ཁོ་ཚོ་ལ་ཅིག་ནང་ཆོས་འདི་འདྲའི་བསླབ་མཁན་ཡོད་ངེས་པར་དུ་དགོས་ཀྱི་འདུག་ལམ་སྟོན་བྱེད་མཁན་མེད་ན་ཁོ་ཚོ་ད་ལྟ་བར་དུ་ཅི་ཡང་དག་པ་ཅིག་བྱེད་ཐུབ་མ་སོང་གསུངས་ནས། འོ་དེ་འདྲའི་ཡི་ད་མ་འོངས་པ་ལ་ནང་ཆོས་དེ་འདྲའི་བསླབ་མཁན་དགོས་ཀྱི་འདུག་ཟེར་ནས་རེ་བ་ཆེན་པོ་རྒྱག་གི་འདུག། ཕྱི་ལོ་1973་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་དེར་ཕེབས་ནས་ཁུལ་དེའི་རྒྱ་གར་ནང་པ་ཉམ་ཐག་ཚོར་འཚོ་བའི་རྟེན་གཞི་ཧིན་སྒོར་20000་གནང་བ་དེ་ས་བོན་ལྟ་བུ་བྱས་ཏེ། ད་ལྟའི་ཆར་ཁོང་རྣམ་པས་རས་ཀྱི་བཟོ་གྲྭ་བཙུགས་ཏེ་ཚོང་གང་ལེགས་བྱུང་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། ད་དེའི་ཡུལ་མི་སྟོང་ཕྲག་7་ཡས་མས་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1970་ལོ་ལ་ཕེབས་འདུག་ཨ་ནི་ཕེབས་ཡོད་པ་ཁོ་ཚོ་ཚགས་པར་དང་བརྙན་དང་ཚང་མ་བསྟན་འདུག་ཨ་ནི་དེའི་སྐབས་དེ་དུས་ཕེབས་དུས་སྐུ་མདུན་གྱིས་ད་ཁོ་ཚོ་ལ་དཔེ་གཟིགས་རྟོག་ཆེན་པོ་གི་ཐོག་ནས་ཁོ་ཚོ་ལ་ཨ་ནི་འཚོ་བའི་གི་སྟེང་མཉམ་འབྲེལ་བཙུགས་ཡག་དང་དེ་འདྲ་ཞིག་གི་ལམ་སྟོན་གནང་ནས། རྒྱ་གར་སྒོར་མོ་20000་ཅིག་གནང་ཤག 20000་དེ་གནང་ནས་སྐབས་དེ་དུས་ཆེན་པོ་ཡིན་ས་རེད། དེ་ནས་དེའི་གི་ཐུགས་སྨོན་སྐྱབས་འཇུག་སྐུ་མདུན་གྱི་དེ་བྱིན་རླབས་དང་ཐུགས་རྗེ་གི་དབང་གིས་ཁོ་ཚོ་གི་དེ་འཚོ་བ་དེ་དེའི་གི་གཞི་རྩ་བཞག་ནས། དེ་ནས་ཚོང་རྒྱག་པ་དང་རས་ཆ་གི་ཚོང་ཁང་བཟོ་བ་དང་། དེ་ནས་ཡུལ་མི་སོ་སོ་གི་རས་ཆ་བཏགས་ནས་དེ་ནས་ཁོ་ཚོ་འཐག་ནས་རས་ཆ་གི་ཚོང་ཁང་བཟོ་བ་དང་། འཛམ་གླིང་ས་ཕྱོགས་གང་ལ་ཡིན་ན་ཡང་ཅིག་ཚོང་གི་ཐོག་ལ་ག་བ་ཡིན་ན་གཏོང་ནས་ད་ལྟ་འཚོ་བའི་གནས་སྟངས་དཔེ་མི་སྲིད་ཡག་པོ་ཅིག་ཆགས་ཤག། དེ་མིན་རྒན་བྱམས་པ་ཚེ་རིང་ལགས་ཀྱིས་མུ་མཐུད་གསུང་ཡ་ལ། གོང་ཞུས་ནང་པའི་གནས་ས་ཁག་ཏུ་ནང་ཆོས་དར་ཡས་དེ་ནི་དུས་རབས་ལྔ་པའི་སྐབས་ནས་དར་འགོ་བཙུགས་ཏེ། དུས་རབས་13་བར་དར་ཞིང་རྒྱས་པ་བྱུང་ཡོད་ཀྱང་། དེ་རྗེས་ནང་ཆོས་ཉམས་ཆག་བྱུང་འགོ་བཙུགས་ཏེ་དུས་རབས་16་བར་ཉམས་ཆག་ཤུགས་ཆེ་ཕྱིན་ཡོད་པའི་འགྲེལ་བརྗོད་གནང་བྱུང་ལ། ད་དུང་ས་གནས་མི་མང་ཚོས་བཤད་ཡ་བྱས་ན། དེ་སྔོན་ས་གནས་དེ་དག་ཏུ་གནས་མཇལ་དང་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་དཀོན་པོ་ཡིན་ཀྱང་། འདས་པའི་ལོ་ཤས་ནས་བཟུང་མི་མང་མི་ཉུང་བ་ཞིག་གནས་མཇལ་དང་སྤྲོ་འཆམ་ཡོང་མཁན་ཡོད་པ་མ་ཟད། ད་དུང་གནས་ས་དེ་དག་ཏུ་དོ་སྣང་ཞིབ་འཇུག་བྱེད་མཁན་མི་ཉུང་བ་ཞིག་བྱུང་བཞིན་ཡོད་ཀྱང་། བོད་པ་ས་ཁུལ་དེར་གནས་མཇལ་ཡོང་མཁན་ཉུང་ཉུང་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2023ལོ་གི་ཟླ་བ་5པ་གི་ཚེས་པ་3གི་ཉི་མ་གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མི་མཇལ་ཁ་ཞུ་མཁན་ཚོ་ལ་བཀའ་སློབ་གནང་སྐབས། བོད་ཀྱི་ཆོས་དང་རིག་གཞུང་གི་སྙིང་པོ་ནི་གཞན་ལ་འཚེ་བ་མི་བྱེད་པ་དང་བྱམས་བརྩེ་གནང་རྒྱུ་དེ་ཡིན་པས། དེ་འཛམ་བུའི་གླིང་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་པར་བརྟེན། ཁྱབ་སྤེལ་གནང་རྒྱུ་དེ་བོད་མི་ཚོ་གི་ལས་འགན་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། ང་ཚོ་བོད་པ་ཨ་ནི་བཙན་བྱོལ་བ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཚང་མས་ཅིག་ཟིན་བྱས་བསྡད་དེ་ཡོད་རེད་ད། དེ་དངོས་གནས་གཟི་བརྗིད་རེད་ཤག་ཡང་ང་ཚོས་ཅིག་སོ་སོའི་རིག་གཞུང་ཟིན་ནས་ཅིག་ཆགས་སྡང་སྐད་ཆ་བཤད་དེ་མ་རེད། དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ། ལྷག་དོན་ཉམ་ཐག་པོ་ཚོ་ལ་ཡ་རོགས་བྱེད་ཡ། ད་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། གོམས་གཤིས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨ་ནི་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་བ། ར། ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཟེར་དེ་ང་ཚོས་ཅིག་མ་རུངས་པ་ཅིག་དང་མ་འོས་པ་ཅིག་ལ་ང་ཚོ་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གོམས་གཤིས། དངོས་གནས་དྲང་གནས་ཀྱི་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིག་དཔེ་བསྟན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཅིག་དཔེ་སྐད་ལོག་རུ་རྒྱབ་བསྡད་ཡ་དེ་བོད་པའི་གོམས་གཤིས་དེ་ཅིག་བརྩེ་བ་བྱེད་ཡ་ཅིག་དང་གཞན་ལ་འབུ་ཚུན་ཆད་ལ་ཡ་གནོད་པ་མ་བྱེད་ཡ་ཅིག་གི་གོམས་གཤིས་ཡོད་བསྡད་པ་དེ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་འདུག་ག་འཛམ་བུ་གླིང་འདི་སྒང་ལ་འབུ་སྲིན་ལ་ཡ་གི་བརྩེ་བ་མེད་པའི་ཐོག་ལ་ཨེ་ནི་མི་དང་མི་ནང་ཚགས་རྒྱག་རེས་བརྒྱབ་ནས་ཨེ་ནི་དམག་དཔུང་མེ་མདའ་འཁྱེར་ནས་ཨེ་ནི་གང་ལྟར་གཅིག་གིས་གཅིག་གི་གསོད་རེས་གཏོང་ཡ་དེ་ད་འཛམ་བུ་གླིང་གི་གོམས་གཤིས་སུ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་རང་ཚོ་ཚང་མ་ལོ་ང་རང་ཚོ་ཕ་མེས་ནས་མར་གོམས་གཤིས་ཅིག་ཡོད་བསྡད་པ། ཅིག་འབུ་སྲིན་ཚུན་ཆད་ལོ་རེ་ཡ་གནོད་པ་མ་བྱེད་ཡག་གི་ང་ཚོ་གོམས་གཤིས་ཡོད་བསྡད་པ་འདི་རྩ་ཆེན་པོ་ཞེ་དྲག་རེད་ཤག་གོམས་གཤིས་འདི་ག་ལེ་ག་ལེ་ལ་འཛམ་བུ་གླིང་སྒང་ལ་ཡ་ཆོས་ལ་དད་པ་བྱས་དང་མ་བྱས་ཟེར་དེ་སོ་སོ་རང་དབང་རེད། གང་ལྟར་སྲོག་གཅོད་མ་བྱེད་ཡ། འབུ་སྲིན་ཚུན་ཆད་ལོ་རེ་ཡ་བོད་ཀྱི་འཚེ་བ་མ་བྱེད་ཡ་འདི་ང་ཚོ་བོད་པའི་ད་གོམས་གཤིས་ཅིག་ཡོད་བསྡད་པ་འདི་འཛམ་བུ་གླིང་སྒང་ལ་ཕར་ག་ལེ་ག་ལེ་ལ་ཁྱབ་སྤེལ་རུ་བཏང་ཐུབ་པ་ཞིག་འདི་ང་ཚོ་བོད་པའི་ལས་འགན་ད་ཤེས་སོང་། ད་ལྟ་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་སྒང་ལ་བསྡད་བསྡད་པ་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག་ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ཨ། དེ་དང་ཆབས་ཅིག་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པར་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཞིག་བཟོ་ཐུབ་ཡ་ཅིག་གི་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།